བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་ད་རིང་ཚོགས་པའི་ནང་ལོགས་ལ་ཡར་ཞུགས་པའི་གསན་གྲོགས་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་ཡིན་ན་གུས་པས་ལེའུ་13པ་ནས་མར་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ལྷན་རྒྱས་ཚོས་གཤམ་ལ་གསན་གནང་ཡོང་བ་ཞུ། ལེའུ་13པ། བསྐྱར་ཞིབ། ཕྱོགས་བསྡོམས། གོང་དུ་བརྗོད་ཟིན་པ་ལྟར། ཕྱི་ལོ་1959ལོར་ངོས་བཙན་བྱོལ་དུ་ཡོང་ནས་བཟུང་། རྒྱ་ནག་གཞུང་དང་མཉམ་དུ་ཡུན་ཚད་རིང་བའི་འབྲེལ་མོལ་གྱི་དུས་རིམ་གཉིས་ལས་བྱུང་མེད་ཅིང་། དེ་གཉིས་ཀས་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་ཀྱི་རིམ་པར་དོན་ཕན་ལྡན་པའི་གྲོས་མོལ་ངོ་མ་བྱེད་པའི་གནས་ཚད་ལ་བསྐྱལ་ཐུབ་པ་བྱུང་མེད། དེར་བརྟེན་ཁོ་བོས་འབྲེལ་མོལ་གྱི་རིམ་པ་དེ་དག་གིས་བོད་ཀྱི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་མ་ཐུབ་པའི་རྒྱུ་མཚན་གང་ཡིན་ནམ་ཞེས་སོ་སོས་སོ་སོར་དྲི་བ་ལྟ་བུའི་དོན་གནད་དེའི་སྐོར་བསམ་གཞིག་བྱས་ཡོད་པ་བརྗོད་མི་དགོས། འདས་པའི་གནས་ཚུལ་ལ་ཡང་ཕྱི་མིག་བལྟས་ན། ཕྱི་ལོ་1979ལོའི་ཟླ་བ་གསུམ་པའི་ནང་། ངོས་ཀྱི་གཅེན་པོར་ཏེང་ཞའོ་ཕིང་གིས་འབྲེལ་གཏུག་གླེང་སློང་བྱས་ཏེ། འབྲེལ་མོལ་གྱི་ཐོག་མའི་རིམ་པ་བྱུང་བ་དང་། དེ་རྗེས་ཧུའུ་ཡའོ་པང་དང་གཅེན་པོ་ཡང་མཇལ་འཕྲད་བྱུང་བའི་སྐབས། ངེད་ཚོའི་སེམས་ནང་དེ་དུས་གོ་སྐབས་ངོ་མ་ཞིག་ཡོད་པའི་ཡིད་ཆེས་བྱུང་། དེར་བརྟེན་ང་ཚོའི་ངོས་ནས་ཏེང་ཞའོ་ཕིང་གི་ཐོག་མའི་བཀའ་མོལ་རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་བསྡུར་ལམ་ནས་ཐག་གཅོད་བྱེད་ཆོག་ཅེས་པའི་སྒྲོམ་གཞི་དེའི་འོག་ཕན་ཚུན་གཉིས་མོས་དང་ཡུན་གནས་ཀྱི་ཐག་གཅོད་ཅིག་ཡོང་བར་དམིགས་ཏེ། ཞིབ་ཕྲའི་དོན་གནད་ཐོག་བབས་ཐུབ་པ་ཡོང་རྒྱུའི་རེ་བ་ཆེན་པོ་བྱས་པ་ཡིན། སྐབས་དེ་དུས་རང་རེའི་དམིགས་ཡུལ་ནི། གྲོས་མོལ་དེ་རིམ་པ་དེ་དག་ལ་ཡར་བརྟེན་ནས། མཐར་གཉིས་མོས་ཀྱི་གྲོས་དོན་གཅིག་གི་ཐོག་ཏུ་བབས་ཐུབ་པ་དེ་ལ། རྒྱ་ནག་གི་འགོ་ཁྲིད་དང་ངོས་རང་ནས་མིང་རྟགས་འགོད་རྒྱུ་ཡོང་བ་བྱ་རྒྱུ་དེ་ཡིན། སྐབས་དེ་ང་ཚོས་ཤེས་རྟོགས་ཡོད་པ་ཞིག་ནི། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོའི་ངོས་ནས་མ་མཐར་ཡང་གྲོས་མོལ་གནང་འདོད་ཀྱི་རྣམ་འགྱུར་གསལ་པོ་ཡོད་པ་དེ་རེད་ལ། དེར་མ་ཟད། རྒྱ་ནག་གཞུང་གི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཉིད་དེང་རབས་ཀྱི་རྒྱལ་ཁབ་ཅིག་ཏུ་འགྱུར་བར་གནད་འགག་ཆེན་པོ་ཡོད་པའི་རྒྱལ་སྤྱིའི་དོན་གནད་འཕྲོ་ལུས་རྣམས་ཀྱི་ཐད། དོན་དམ་པའི་གྲོས་བསྡུར་གཟབ་ནན་བྱ་རྒྱུའི་འདུན་པ་ཡོད་པ་ཡང་གསལ་པོར་མངོན་ཡོད། དཔེར་ན། ངོས་ཀྱི་གཅེན་པོར་རྒྱ་ནག་ཕྱོགས་ནས་འབྲེལ་གཏུག་བྱས་པའི་ཟླ་དུས་དེ་རང་སྟེ། ཕྱི་ལོ་1979འི་ཟླ་བ་གསུམ་པའི་ནང་། ཏེང་ཞའོ་ཕིང་གིས་སྐབས་དེར་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་ཡིན་པའི་ཧོང་ཀོང་གི་གཞུང་འཛིན་པ་དེ། ཧོང་ཀོང་གི་མ་འོངས་པའི་མདུན་ལམ་གྲོས་བསྡུར་གྱི་ཆེད་དུ་པེ་ཅིང་ལ་ཡར་མགྲོན་འབོད་བྱས་ཤིང་། དེ་རྗེས་རྒྱལ་སྤྱིའི་གྲོས་མོལ་རིམ་གྱིས་བྱས་མཐར། ཕྱི་ལོ་1984ལོར་གྲོས་མཐུན་བཞག་སྟེ། ཕྱི་ལོ་1997ལོར་ཧོང་ཀོང་དེ་ཉིད་རྒྱ་ནག་ལ་ཡང་རྩིས་སྤྲོད་བྱ་རྒྱུའི་མཐའ་སྡོམ་བྱས་པ་རེད། བོད་དོན་འབྲེལ་མོལ་རིམ་པ་སྔ་མའི་སྐབས། ཕྱི་ལོ་1982ལོའི་ཚོགས་འདུ་ཞིག་གི་ནང་། རྒྱ་ནག་ཕྱོགས་ནས་ངེད་ཚོའི་སྐུ་ཚབ་ལ་ཡང་ཧོང་ཀོང་གི་གནས་བབ་ཐད་གྲོས་འདོན་བྱས་པའི་དམིགས་བསལ་སྲིད་འཛིན་ས་ཁུལ། Special Administrative Region། གི་ཡིག་ཆའི་འདྲ་བཤུས་ཤིག་སྤྲད་ནས། དེ་བོད་ལ་ཡང་འབྲེལ་བ་ཆགས་སྲིད་པའི་སློབ་སྦྱོང་བྱེད་དགོས་ཚུལ་བསམ་འཆར་བརྗོད་འདུག་ཡིག་ཆ་དེ་ཕྱིས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དོན་ཚན་31པ་བཟོས་ཏེ་གཏན་འབེབས་བྱས་པ་རེད། ངོས་ཀྱི་སྐུ་ཚབ་ཚོས་རྒྱ་ཕྱོགས་ནས་བཏོན་པའི་བསམ་འཆར་དེས། བོད་དོན་ཐད་ལ་ཡང་རྩ་ཁྲིམས་དོན་ཚན་31པའི་དགོངས་དོན་དང་མཐུན་ཞིང་། ཏེང་ཞའོ་ཕིང་གིས་བཏོན་པའི་གཞི་རྩའི་རྩ་དོན་དང་ཡང་མི་འགལ་བའི་ཐག་གཅོད་ཡོང་ཐབས་ཤིག་ཡོད་པའི་གོ་བ་བླངས་ཡོད། མཐའ་མ་ནི་གོང་དུ་སྨྲས་ཟིན་པ་ལས་མཁྱེན་ཡོད་པ་ལྟར། རྒྱ་ནག་ཕྱོགས་ནས་དེ་འདྲའི་ཐག་གཅོད་ཅིག་འོང་ཐབས་ལ་རྣམ་འགྱུར་དོ་ནན་བསྟན་པ་བྱུང་མེད། ཕྱི་ལོ་2002ནས་2010བར་གྱི་འབྲེལ་མོལ་གྱི་དུས་རིམ་གཉིས་པར་མཚོན་ན། བྱུང་ཟིན་པའི་གནས་ཚུལ་ལ་ཡང་ཞིབ་མོའི་བློས་ཕྱི་མིག་ལྟ་དུས། རྒྱ་ནག་གི་འགོ་ཁྲིད་ཚོའི་ངོས་ནས་དོན་ཕན་ལྡན་པའི་གྲོས་མོལ་བྱ་རྒྱུའི་འདུན་པ་བཅོས་མ་མ་ཡིན་པ་ཞིག་ཨེ་ཡོད་སྙམ། སྐབས་དེ་དུས་ང་ཚོས་གྲོས་མོལ་བྱ་ཡུལ་དེ་རྒྱ་ནག་དམར་ཤོག་ཁོངས་གཏོགས་གྲངས་ཉུང་མི་རིགས་ཀྱི་ ལས་དོན་བསྒྲུབ་རྒྱུའི་ལས་འགན་ཡོད་པའི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཚན་པ་དེ་ལས་མཐོ་བ་ཞིག་གཏན་ནས་བྱུང་མེད། གནས་སྟངས་དེའི་འོག་ངེད་ཚོས་འབྲེལ་ལམ་རྒྱུན་མཐུད་བྱེད་དོན་ཅི་ཡིན་ནམ་ཞེས་གཞན་གྱིས་དྲི་བ་བཀོད་སྲིད་མོད། འོན་ཀྱང་དྲི་བ་དེའི་ལན་ནི་སྟབས་བདེ་ཞིག་ཆགས་ཡོད། དེ་ནི་བོད་ཀྱི་དཀའ་རྙོག་དེ་མཐའ་མར་བོད་པ་དང་རྒྱ་མི་གཉིས་མཉམ་དུ་བསྡད་དེ་སྐད་ཆ་བཤད་ནས་ཐག་གཅོད་དགོས་པ་མ་གཏོགས། དེ་མིན་གྱི་ཐབས་ཤེས་ཚད་ཐུབ་གང་ཡང་ལྷག་མེད། ངོས་རང་ཏཱ་ལའི་བླ་མ་ཡིན་པའི་བབ་འབྲེལ་གྱི་ཐོག་ནས་བོད་མི་མང་གི་ཚབ་བྱས་ཏེ་སྐད་ཆ་བཤད་རྒྱུ་ཙམ་མ་ཟད། རྒྱུན་མཐུད་ནས་བཤད་རྒྱུ་དེ་ངོས་ཀྱི་ལས་འགན་དང་མི་ཚེའི་གྲུབ་ཆ་ཆགས་ཡོད། རྒྱ་ནག་གཞུང་ནས་ང་ཚོས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལ་ཡ་ལན་ཁ་གསལ་བྱས་པ་ཞིག་ནི། ཕྱི་ལོ་2013ལོར་ཁ་བྱང་དུ། བོད་ལྗོངས་ཀྱི་འཕེལ་རྒྱས་དང་མདུན་སྐྱོད་ཅེས་པའི་བོད་འབྲེལ་རྒྱབ་ཤ་དཀར་པོའི་ཡིག་ཆའི་རྣམ་པར་སྤེལ་བ་དེ་ཡིན། དེས་ན་བོད་ཆེན་པོ་དང་ཚད་མཐོའི་རང་སྐྱོང་གི་དགོས་འདུན་དེ་དག་བཏོན་པ་ནི། ཀྲུང་གོའི་དངོས་ཡོད་གནས་ཚུལ་དང་ཡོངས་སུ་འགལ་བར་མ་ཟད། ཀྲུང་གོའི་རྩ་ཁྲིམས་དང་ཁྲིམས་ལུགས་དང་འགལ་ཚུལ་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་ནས་ང་ཚོར་བོད་ཆེན་པོ་དང་འབྲེལ་བའི་སྐྱོན་འཛུགས་བྱས་པ་དེ་ནི། ཕལ་ཆེར་ང་ཚོའི་བསམ་འཆར་ཡིག་ཆ་འདིའི་ནང་བོད་མིའི་ས་ཁུལ་དབུས་གཙང་དང་ཁམས། ཨ་མདོ་བཅས་ཆོལ་ཁ་གསུམ་ཀ་འཛིན་སྐྱོང་གཅིག་གི་འོག་ཚུད་ཐོག་བོད་མཐོ་སྒང་ཡོངས་ལ་ཡང་སྲིད་བྱུས་གཅིག་མཚུངས་དགོས་ཚུལ་འཁོད་ཡོད་པ་དེ་ལ་ཡང་བརྗོད་པ་ཡིན་སྲིད། དོན་དུ་འདི་ནི་བསམ་ཚུལ་གསར་པ་ཞིག་མིན་པར། ཕྱི་ལོ་1989ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་མ་རྫོགས་གོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པའི་གནས་བབ་ཐོག་ནས། བོད་རིགས་གཅིག་གྱུར་གྱི་རང་སྐྱོང་ལྗོངས་འཛུགས་རྒྱུའི་འདོད་ཚུལ་དེ་ནི་འོས་ཤིང་འཚམས་པ་དང་ཁྲིམས་དང་མཐུན་པ་རེད་ཅེས་གསུངས་ཡོད། པཎ་ཆེན་རིན་པོ་ཆེས་ཁྲིམས་དང་མཐུན་པ་ཞེས་གསུངས་པའི་ཁྲིམས་ནི། རྒྱ་ནག་དམར་ཤོག་པ་རང་གི་མི་རིགས་དང་འབྲེལ་བའི་ལྟ་བ་དེར་གོ་དགོས་ཤིང་། དེ་ཡང་ལྟ་ཚུལ་དེའི་ནང་། མི་རིགས་རང་སྐྱོང་གི་ས་ཁོངས་དེ་ནི་མི་རིགས་བྱེ་བྲག་པ་ཞིག་འདུས་སྡོད་བྱེད་པའི་ས་ཁོངས་བར་མ་ཆད་པར་མུ་འབྲེལ་དུ་ཡོད་པའི་ས་ཆ་དེ་དང་མཐུན་དགོས་པར་བཤད་ཡོད། རྒྱ་ནག་དམར་ཤོག་གཞུང་གི་ལངས་ཕྱོགས་འདི་ལྟར་ན། མདོ་དབུས་ཁམས་གསུམ་ལས་གྲུབ་པའི་བོད་ཀྱི་མཐོ་སྒང་ཡོངས་རྫོགས་རང་སྐྱོང་ལྗོངས་གཅིག་གི་འོག་ཏུ་གནས་དགོས་པ་ཆགས་ཡོད། གཞན་ཡང་དེའི་སྔོན་ཕྱི་ལོ་1956ལོར་རྒྱ་ནག་དབུས་གཞུང་གིས་མའོ་ཙེ་ཏུང་གི་ཡིད་ཆེས་ཡོད་པའི་བོད་རིགས་དམར་ཤོག་ཚོགས་མི་རྒན་གྲས་སངས་རྒྱས་ཡེ་ཤེས། མིང་གཞན་ཐེན་པའོ་ཡང་ཟེར། ཐེ་བའི་དམིགས་བསལ་ཚོགས་ཆུང་ཆེད་འཛུགས་ཐོག་བོད་རིགས་འདུས་སྡོད་ཀྱི་ས་ཁུལ་ཡོངས་རྫོགས་རང་སྐྱོང་གཅིག་གི་ནང་ཟླ་སྒྲིལ་གཏོང་ཕྱོགས་ཀྱི་ཞིབ་ཕྲའི་འཆར་གཞི་ཟིན་བྲིས་འགོད་དུ་བཅུག་པའང་བྱུང་ཡོད། འོན་ཀྱང་ལས་འཆར་དེ་རྒྱ་ནག་དམར་ཤོག་ཚོགས་པའི་ནང་གི་གཡོ་ཐལ་རིང་ལུགས་པ་ཁག་ཅིག་གིས་ལམ་ལྷོང་དང་མཐའ་འཁྱོལ་དུ་བཅུག་མེད། དངོས་ཡོད་ལག་ལེན་དང་ལོ་རྒྱུས་ཀྱི་ཐད་ནས་བཤད་ན་ཡང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དེ་སྔ་མི་རིགས་གཞན་གྱི་ལས་དོན་ཐག་གཅོད་བྱེད་སྐབས། ས་ཁོངས་ལོགས་སུ་གྱེས་པའི་ས་ཁུལ་རྣམས་ཕྱིས་སུ་འཛིན་སྐྱོང་གཅིག་གི་འོག་ཏུ་བཅུག་པའི་དཔེ་མཚོན་ཡང་བྱུང་ཡོད། དཔེར་ན། ཕྱི་ལོ་1979ལོར་ཞིང་ཆེན་གཞན་ནང་ཁ་འཐོར་བའི་ནང་སོག་གི་ས་ཁུལ་རྣམས། ནང་སོག་རང་སྐྱོང་ལྗོངས་ནང་ཟླ་སྒྲིལ་བཏང་བ་ལྟ་བུ་རེད། གང་ལྟར་ཡང་། གནད་དོན་གྱི་སྙིང་པོ་ནི། ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ཕྱོགས་ཀྱི་ཁྱད་ནོར་ལྡན་པའི་བོད་མི་རིགས་དེ་སྲུང་སྐྱོབ་ཐུབ་པའི་ཐབས་ལམ་ལེགས་ཤོས་གང་ཡིན་མིན་དེ་ལ་ཡང་ཐུག་ཡོད། པེ་ཅིན་གཞུང་དང་འབྲེལ་བ་བྱེད་སྐབས། ངེད་ཚོའི་ཕྱོགས་ནས་འདོད་འདུན་དང་དམིགས་ཡུལ་ཁ་གསལ་ཡོད་ཐོག་གཞན་དག་ཚོས་ངོས་འཛིན་ཐུབ་ངེས་པའི་བཀོད་འདོམས་ཀྱི་རིམ་པ་གསལ་པོ་ཡོད་པས་ན། ངོས་ཀྱི་སྐུ་ཚབ་ཚོས་ངེད་ལ་ཡ་ཐད་ཀར་ལས་དོན་སྙན་སེང་དང་། ངོས་ནས་ཀྱང་བོད་ཕྱི་ནང་གཉིས་ཀའི་བོད་མིའི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་བཀོད་མངགས་བྱེད་དགོས་བྱེད་ཀྱི་ཡོད། ལྷག་པར་འབྲེལ་མོལ་གྱི་རིམ་པ་གཉིས་པའི་སྐབས་སུ། སྐུ་ཚབ་ཚོགས་ཆུང་གི་འགོ་ཁྲིད་གཉིས་ལ་ངོས་ཀྱི་སྐུ་ཚབ་ཀྱི་མིང་ཡང་ཆེད་དུ་བཏགས་ཏེ་བསྐོ་བཞག་བྱས་ཡོད་སྟབས། རྒྱ་ནག་ཕྱོགས་ནས་ཁོ་ཚོས་གྲོས་མོལ་བྱེད་ས་སུ་ཡིན་རྣམ་པ་ཀུན་ཏུ་གསལ་རྟོགས་ཐུབ་པ་ཆགས་ཡོད། འོན་ཀྱང་ངེད་ཚོ་ཕྱི་ལོགས་སུ་གནས་པའི་ངོས་ནས་གཞིགས་ན། རྒྱ་ནག་གི་ཕྱོགས་སུ་དོན་ངོ་མར་མི་སྣ་སུ་དང་འབྲེལ་བ་བྱེད་ཀྱི་ཡོད་མེད་དེ་ཤེས་རྟོགས་ཐུབ་དཀའ་བའི་གནས་སུ་གྱུར་ཡོད། གཅིག་ནས། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་འཕོ་འགྱུར་འགྲོ་སྐབས། འཕོ་འགྱུར་དེར་ཤུགས་རྐྱེན་ལས་གནས་ཚུལ་གང་བྱུང་དང་མི་འབྱུང་། སྐབས་དུས་དེ་ཉིད་ལ་ཡང་དཔོག་དཀའ་བའི་གནས་ཡིན། དེ་ཡང་ཕྱི་མིག་ལྟ་དུས། མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་དུས་སྐབས་བར་ལ་གཞི་རྩའི་འགྱུར་བ་ཆེན་པོ་ཞིག་བྱུང་ཡོད་ཀྱང་། དེ་རྗེས་ཏེང་ཞའོ་ཕིང་ནས་ཅང་ཙེ་མིན་དང་། ཅང་ནས་ཧུའུ་ཅིན་ཐའོ། ཧུའུ་ནས་ཞི་ཅིན་བར་གྱི་སྐབས་དུས་སོ་སོར་བྱུང་བའི་འགྱུར་བའི་ཁྱད་པར་ཕྲ་མོ་རྣམས། དུས་ཐོག་དེ་རང་ལ་ཡང་ང་ཚོས་ངོས་བཟུང་སྟེ་ལམ་ཕྱོགས་འཚོལ་སྙེག་ཐུབ་རྒྱུ་ཧ་ཅང་དཀའ་བར་གྱུར། གཞན་ཡང་རྒྱ་ནག་གི་འགོ་ཁྲིད་དང་འབྲེལ་བ་བྱེད་དུས། སྐད་ཆ་བཤད་ས་དེ་དབང་ཚད་ལྡན་པའི་མི་ཞིག་ཡིན་དང་། ཡང་ན། རྒྱ་ནག་ཆབ་སྲིད་ཅུས་ཀྱི་ཚོགས་མི་གཞན་དང་འབྲེལ་བ་ཡོད་པའི་རྙོག་འཛིང་ཅན་གྱི་དབང་ཆའི་དྲ་བའི་ནང་ཚུད་པའི་མི་ཞིག་ལ་སྐད་ཆ་བཤད་ཀྱི་ཡོད་གསལ་ཁ་མེད་པ། དཔེར་ན། ཕྱི་ལོ་1998ལོར་ཅང་ཙེ་མིན་གྱིས་བཏོན་པའི་གྲོས་མོལ་གྱི་གླེང་སློང་འདི་དག་ལྷག་བསམ་རྣམ་དག་ཡིན་སྲིད་ཀྱང་། རྒྱ་ནག་གི་འགོ་ཁྲིད་ནང་ཁུལ་ནས་ཁོང་ལ་ཡང་འགོག་རྐྱེན་བྱུང་བར་མངོན། གོང་སྨོས་དེ་དག་གཞིར་བཞག་གིས་བལྟས་ཏེ། ཏེང་ཞའོ་ཕིང་ནི། ཞི་ཅིན་ཕིང་ནི་ཏེང་ཞའོ་ཕིང་གི་རྗེས་སུ་དབང་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་དེ་ཆགས་ཡོད་པས། ཁོང་གིས་སྙིང་སྟོབས་ལྡན་པའི་དམིགས་ཡུལ་བཅངས་ཏེ། ཆབ་སྲིད་ཀྱི་གོ་སྐབས་བཟུང་ནས་བོད་ཀྱི་དཀའ་རྙོག་སེལ་རྒྱུའི་རེ་བ་བྱས་པ་ཡིན། ཞི་ཅིན་ཕིང་གིས་རྒྱ་ནག་ནང་ཡ་རབས་བཟང་སྤྱོད་ཉམས་རྒུད་དུ་འགྲོ་བཞིན་པའི་རྟགས་སུ། རུལ་སུངས་གནས་ཚུལ་རྒྱ་ཁྱབ་ཏུ་འགྱུར་བཞིན་པར་གདོང་འདེད་དྲག་པོ་བྱེད་ཚུལ་ལས་འཕྲོས་ཏེ། ནང་ཆོས་ཀྱི་གལ་གནད་ཐད་བཟང་ཕྱོགས་ཀྱི་བཀའ་མོལ་གནང་བ་ངོས་ནས་ཤེས་རྟོགས་ཡོད། ནང་ཆོས་ཀྱི་གལ་གནད་དང་འབྲེལ་བའི་ལྟ་ཚུལ་འདི། ཕྱིས་སུ་ཁོང་པེ་རི་སིར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཚོགས། ཡུ་ནེ་སི་ཀོ་གི་ལས་ཁུངས་ཨ་མར་གཟིགས་སྐོར་གནང་སྐབས་བདེན་པ་ཡིན་པ་ར་སྤྲོད་བྱུང་བ་ཞིག་སྟེ། དེ་སྐབས་ཁོང་གིས་ནང་ཆོས་ཀྱིས་རྒྱ་ནག་མི་དམངས་ཀྱི་ཆོས་དད་དང་། ལྟ་གྲུབ། རྩོམ་རིག་གོམས་གཤིས་བཅས་ལ་ཡང་ཤུགས་རྐྱེན་ཟབ་མོ་ཐེབས་ཡོད་ཚུལ་བརྗོད་མོད། མི་འགའ་ཤས་ཀྱིས་ཞི་ཅིན་ཕིང་གི་ཨ་མས་ནང་ཆོས་ཉམས་ལེན་བྱེད་ཀྱི་ཡོད་ཚུལ་བརྗོད་བྱུང་ལ། དེ་བཞིན་དུ་སྔོན་དུ་བརྗོད་ཟིན་པ་ལྟར། ཕྱི་ལོ་1954ནས་55ལོར་ངོས་རང་པེ་ཅིང་ལ་ཡང་བསྐྱོད་སྐབས་ཁོང་གི་ཕ་དང་ངོ་ཤེས་སུ་གྱུར་ཡོད། ཞི་ཅིན་ཕིང་གི་ཕས་རིག་གནས་གསར་བརྗེའི་སྐབས་དཀའ་སྡུག་མྱངས་ཡོད་ཅིང་། ཁོང་དང་ཏེང་ཞའོ་ཕིང་གཉིས་མཐུན་ཕྱོགས་ཡིན་ཡང་། གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ངོ་རྒོལ་ལས་འགུལ་སྤེལ་མཁན་གྱི་སློབ་ཕྲུག་ཚོར་གདུག་རྩུབ་ཆེན་པོས་དྲག་གནོན་བྱས་པར་ཁོང་གིས་ངོ་རྒོལ་གནང་ཡོད། དེར་བརྟེན་སྲིད་འཛིན་ཞི་ཅིན་ཕིང་ཁོ་པ་སྒེར་གྱི་ངོས་ནས་བོད་མིའི་ཐོག་ཤ་ཚ་ཅུང་ཆེ་བ་ཞིག་ཡོང་བའི་རེ་བ་བྱས་པར་མ་ཟད། དོན་དུའང་ཞི་ཅིན་ཕིང་སྤྱི་ལོ་2014ལོར་ལྡི་ལིར་ཕེབས་རྒྱུའི་གསལ་བསྒྲགས་བྱུང་སྐབས། ཁོང་དང་ཐུག་འཕྲད་བྱ་འདུན་ཡོད་སྐོར་བརྗོད་ཀྱང་དོན་འབྲས་མ་སོན། གོང་སྨོས་རྣམས་ལ་ཡང་ཕྱོགས་བསྡོམས་བྱེད་སྐབས། རང་བློར་དྲི་བ་གལ་ཆེན་གཉིས་འཆར་བཞིན་པ་སྟེ། དང་པོ་ནི། རྒྱ་ནག་ཕྱོགས་ནས་དོ་ནན་ངང་བོད་ཀྱི་སྐོར་ལ་ཡང་དོན་ཕན་ལྡན་པའི་གྲོས་མོལ་བྱ་འདོད་དངོས་གནས་བྱུང་ཡོད་དམ་མེད་ཅེས་པ་དེ་ཡིན་ལ། གཉིས་པ་ནི། ད་ཕན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་འབྲེལ་བ་བྱས་པའི་ལོ་རྒྱུས་ལས། ང་ཚོས་འབྱུང་འགྱུར་རང་དབང་འཐབ་རྩོད་ཐད་བསླབ་བྱ་ལེན་དགོས་པ་གང་ཡོད་ཅེས་པ་དེ་ཡིན། དྲི་བ་དང་པོ་དེའི་ཐད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་འགའ་ཞིག་གིས། རྒྱ་ནག་ཕྱོགས་ལ་ཡང་བོད་ཀྱི་དཀའ་རྙོག་སེལ་འདོད་ཀྱི་ལྷག་བསམ་རྩ་བ་ནས་ཡོད་མྱོང་མེད་ལུགས་དང་། ཁོ་ཚོར་གལ་ཆེ་བརྩི་བ་ནི་གྲོས་མོལ་བྱེད་ཁུལ་གྱི་རྣམ་པ་སྟོན་རྒྱུ་དེ་ལས་གྲོས་མོལ་དངོས་མིན་ལུགས་བརྗོད་ཀྱི་ཡོད་པར་མ་ཟད། དེ་ཡང་ལོ་རབས་80པའི་ནང་རྒྱ་ཕྱོགས་ཀྱིས་དེ་ལྟར་བྱས་པའི་ཀུན་སློང་ནི། ཧོང་ཀོང་དང་མེ་ཁའོ་གཉིས་ལ་ཡང་གྲོས་མོལ་གྱི་མཐུན་རྐྱེན་བསྐྲུན་ཆེད། གུག་རྟགས་དེ་དག་ཏེང་ཞའོ་ཕིང་ལ་ཡང་ཐོབ་པའི་རྒྱལ་སྤྱིའི་རྒྱལ་ཁ་ཧ་ཅང་ཆེན་པོ་ཞིག་ཡིན་པ་བརྗོད་ག་ལ་དགོས། བསྐྲུན་ཆེད་ཡིན་པ་དང་། དེ་རྗེས་ནས་རྒྱ་ནག་གི་དཔལ་འབྱོར་རྒྱལ་སྤྱིར་སྒོ་འབྱེད་ཐུབ་པ་བྱས་ཏེ། ཕྱི་ལོ་2008་ལོའི་དབྱར་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་ཆོག་པ་བྱུང་བས་མཚོན། རྒྱ་ནག་རྒྱལ་སྤྱིའི་སྡིངས་ཆའི་གནས་ཚད་སུ་སླེབས་ཡོད་པར་ཁས་ལེན་ཐོབ་ཐབས་ཀྱི་ཆེད་དུ་ཡིན་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ངོས་རང་ལོ་རབས་80་པའི་ནང་ཏེང་ཞའོ་ཕིང་ཐུག་འཕྲད་ཀྱིས་ངོ་ཤེས་ཀྱི་ཡོད་སྟབས། ཁོང་ནས་བོད་དོན་སྐོར་གྲོས་མོལ་བྱེད་དགོས་ཚུལ་གླེང་སློང་གནང་བ་ཐོས་དུས། ཁོང་གི་གནས་ཚུལ་དེར་དོ་གལ་དུ་བརྩི་བཞིན་ཡོད་པར་གཏིང་ནས་ཡིད་ཆེས་བྱས་པ་ཡིན། དེའི་ཐོག་ཏུ་ཧུའུ་ཡའོ་པང་གིས་བོད་ལ་ཡང་གཟིགས་སྐོར་གནང་སྟེ། རྒྱ་ནག་དམར་ཤོག་ཚོགས་པས་བོད་མི་མང་ཐོག་ནོར་འཁྲུལ་བྱས་པ་ཁག་ཅིག་མང་ཚོགས་དབུས་སུ་དངོས་སུ་ངོས་ལེན་གནང་བར་མ་ཟད། དེ་རྗེས་ངོས་ཀྱི་གཅེན་པོ་རྒྱལ་ལོ་དོན་གྲུབ་དང་མཇལ་འཕྲད་གནང་བ་བཅས་ཀྱིས་ཁོ་བོའི་ཡིད་ཆེས་ཀྱི་བློ་དེ་ཇེ་བརྟན་དུ་སོང་ཡོད། དེ་ལྟ་ན་ཡང་། དེའི་རྗེས་སུ་གྲོས་མོལ་སྔ་ཕྱི་བྱུང་བ་རྣམས་ཕྱོགས་གང་དུ་ཡང་བསྐྱོད་ཐུབ་པ་བྱུང་མེད་ལ། རྒྱ་ཕྱོགས་ནས་བཏོན་པའི་གྲོས་འཆར་ཡང་ཁོ་བོ་སྒེར་གྱི་གོ་གནས་དང་ཕྱི་ལོགས་ཀྱི་གནད་དོན་དེའི་མཚམས་ལས་འདས་མེད། ད་ནི་དྲི་བ་གཉིས་པ། ངེད་ཚོའི་ད་བར་གྱི་འབྲེལ་མོལ་གྱི་ཉམས་མྱོང་ཐོག་ནས་བསླབ་བྱ་ལེན་དགོས་པ་ག་རེ་ཡོད་མེད་སྐོར་བརྗོད་ན། དང་པོ་གཙོ་གལ་ཆེ་ཤོས་ནི། ཕྱོགས་གཉིས་ཀ་ནས་གྲོས་མོལ་གྱི་ལམ་ལ་ཞུགས་རྒྱུའི་དམ་བཅའ་བྱས་རྗེས། ཕྱོགས་གཉིས་ཀས་ཕན་ཚུན་གཅིག་གིས་གཅིག་ལ་སྐབས་ཐོག་གི་དཀའ་རྙོག་དེ་སེལ་བའི་ཀུན་སློང་བཟང་པོ་ཞིག་ཡོད་པའི་ཡིད་ཆེས་བྱེད་དགོས། དེ་བཞིན་དུ་འབྲེལ་མོལ་གྱི་དུས་ཡུན་རིང་པོའི་ནང་རྟག་པར་ཆབ་སྲིད་ཀྱི་དོན་རྐྱེན་མང་པོ་ཡོང་སྲིད་པར་བརྟེན། འཛམ་གླིང་གི་དོན་རྐྱེན་དེ་དག་གིས་རྐྱེན་བྱས་ཏེ། འགྲོ་བཞིན་པའི་འབྲེལ་མོལ་ལ་བར་ཆད་མི་ཡོང་བའི་འབད་བརྩོན་བགྱིད་རྒྱུ་གལ་ཆེ། གཉིས་པ། ཕྱོགས་གཉིས་ཀའི་ཡིད་ཆེས་སྲུང་སྐྱོབ་ཀྱི་ཆ་ནས་སུ་ཆ་ཤས་སུ་འབྲེལ་གཏུག་གི་ཐད་ཀའི་བརྒྱུད་ལམ་ལྷུག་ཅིང་རྒྱུན་བརྟན་པོ་ཞིག་ཡོད་དགོས་ཏེ། ཅི་སྟེ་དེ་འདྲའི་བརྒྱུད་ལམ་བཀོད་སྒྲིག་ཐུབ་པ་བྱུང་ན། ཕྱོགས་གང་རུང་གིས་ཡོངས་གྲགས་གཏམ་བཤད་བྱས་པ་ཐེ་བའི་རྒྱུ་རྐྱེན་ཅི་རིགས་ཀྱི་དབང་གིས་དོགས་པ་རྣམ་རྟོག་ཡོང་སྲིད་པ་རྣམས་ལམ་སེང་སེལ་ཐུབ་པ་ཡོང་གི་རེད། གསུམ་པ། བོད་རྒྱའི་དབར་གྱི་འབྲེལ་མོལ་ལྟ་བུ་གྲོས་མོལ་བྱེད་མཁན་ཕྱོགས་གཉིས་ཀྱི་དབར་སྟོབས་དང་དབང་ཤུགས་ཀྱི་ཐད་ཁྱད་པར་ཤིན་ཏུ་ཆེན་པོ་ཤོར་བ་ཞིག་ཡིན་ན། སྟོབས་དང་དབང་ཤུགས་ཆེ་བ་དེའི་ངོས་ནས་རང་གི་གྲོས་ཡ་དབང་ཤུགས་ཆུང་བར་གུས་བརྩི་དང་བློ་རྒྱ་ཡངས་པོའི་ཚུལ་བཟུང་དགོས་པ་གལ་ཆེར་མཐོང་། གསན་མཁན་གྱི་གསན་གྲོགས་ལྷན་རྒྱས། དེ་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་གཞན་མའི་ནང་དུ་བསྐྱར་དུ་མཇལ་ཡོང་།